It's your friend's birthday. For decoration in her party, you are presenting a bunch of balloons to her. These balloons are your friendship balloons. Choose a name for each from the box and color them. Caring, sharing, kind, friendly, helpful, forgiving, truthful. Would you like to tell the class a story about any one of these balloons? Loving grandfather. Ever since Grandpa fell down and sprained his arm, he has changed. He has become very quiet. He does not even speak to us. He keeps sleeping the whole day. He is very sad. He does not even go out. ད་ཐེངས་ཁ་སང་གི་དེ་མུ་མཐུད་བྱེད་ར། ད་རིང་འདི་དེ་ལོག་པར་ད་ག་ལ་འདུག It is your friend's birthday. ཨ་ནི་ཁྱེད་རང་གི་འདི་ག་ས་གྲོགས་པོ་གི་འདི་རེད་ད། སྐྱེས་སྐར་རེད་ད་ལར། ད་ཁ་ཐུག་རྒྱུ་བཤད་ན་འདི་ཁྱེད་རང་གི་ཨ་ནི་ག་ས་གྲོགས་པོ་སྐྱེས་སྐར་རེད་ལབ་དེ་མ་གོ་ཅེ། It is ལབ་དེ་ད་ད་རིང་ཉིན་མོ་འདི་ལ་གོ་ཡ་ཅེ་ར། ད་རིང་གི་ཉིན་མོ་དུས་ཚོད་འདི་ཨ་ནི་ཁྱེད་རང་གི་གྲོགས་པོ་གི་སྐྱེས་སྐར་རེད། For decoration in her party, you are presenting a bunch of balloons to her. ཨ་ནི་decoration ལབ་ན་འདིར་ད་མཛེས་བཟོ་བྱ་བ་དེ་ར། In her party མོ་རང་གི་ད་birthday བཏང་སྐྱེས་སྐར་བཏང་ས་དེ་སྐྱེས་སྐར་དེ་བུ་མོ་ཅིག་ཡིན་པ་བྱས་ར། མོ་གི་ཐུགས་སྤྲོ་ལ་ཨ་ནི་ད་མཛེས་བཟོ་འགྲོ་བཟོ་རང་ཚོ་ཁང་པ་ལ་ཅིག་གི་མཛེས་བཟོ་འགྲོ་བཟོ་ཡ་དང་balloon འགྲོ་ལྟ་ཡོང་ཚོ་དེ་འདྲ་ད་ཁྱོད་ག་རེ་སྤྲད་རེད། Presenting ར་སྟེར་བ་དེ་ལ་a bunch of balloons to her. ཨ་ནི་ཁྱེད་རང་གི་ག་རེ་སྤྲད་རེད་མོ་ལ། ད་དེ་མཛེས་བཟོ་བཟོ་ཡ་ཆེད་དུ་ལ་ཨ་ནི་ལྒམ་བུ་མང་པོ་ཞིག་སྤྲད་པ་རེད། Bunch ལབ་ན་ཆག་པ་ཞིག་ར། Bunch ལྒམ་བུ་ཆག་པ་ཞིག་སྤྲད་པ་རེད། These balloons are your friendship balloons. ད་འདི་ལྒམ་བུ་འདི་ཚོ་ག་རེ་ཁྱེད་རང་གི་ད་གྲོགས་པོ། Friendship ལབ་ཟེར་བ་ལ་ད་དེ་གྲོགས་ལབ་ཅེ་ར། དེ་ལ་གོ་ཆོག་ཅེ་ར། གྲོགས་པོ་ལབ་ན་མི་ལ་གོ་ཡ་ཅེ། Friendship ལབ་ན་ཁོ་རང་གཉིས་བར་གྱི་འབྲེལ་བ་ཅེ་ར། དེ་ལ་གོ་ད་ར། ད་ཁྱེད་རང་གཉིས་གྲོགས་པོ་ཡི་འབྲེལ་བ་འདི་རེད་ར། ལྒམ་བུ་དེ་ཚོ། Choose a name for each from the box and color them. ཨ་ནི་བར་གྱི་ཨ་ནི་ག་ས་གྲུ་བཞི་ན་ཡོད་པའི་ཚིག་རེ་རེ་བདམས་བྱས། ཨ་ནི་balloon ནང་ལ་བྲིས་ཤོག་ར། Choose a name for each from the box and ད་balloon ལ་མིང་བཏགས་ཡ་ཅེ་ར། མིང་དེ་ག་ནས་བཏགས་རེད། དེ་ནས་བཏགས་ཡ་ར། ད་གྲོགས་པོ་གཉིས་བར་ལ་འབྲེལ་བ་དེ་ག་རེ་ཡོད་རེད་ལབ་ན་caring ར། ཕར་ཚུར་ལ་བྱམས་སྐྱོང་འགྲོ་ད་དེ་འདྲས་བྱས། Sharing མཉམ་སྤྱོད་བྱེད་པ་ར། ཁ་ལག་ཡིན་ན་རེད། ཅ་ལག་ག་རེ་ཡིན་ན་ར། དེ་ནས་kind སེམས་པ་བཟང་པོ། Friendly ཁ་བཟང་པོ། Helpful རོགས་པ་དང་ལྡན་པ། Forgiving ལབ་ན་ད་འདི་ལ་ཁ་ལོ་རང་ཚོ་གི་དགོངས་སེལ་ཞུ་ལེ་ར། ཅིག་ད་ཅིག་མཐུན་པོ་རོགས་རྒྱག་པ་ན་སང་ཉིན་དེ་ལ་ཕར་ཚུར་དགོངས་པ་དག་ཡ་ཅེ་ར། དེ་ལ་forgiving. Truthful ལབ་ན་བདེན་པ། ད་འདི་ན་གདམ་ཡ་ར། ད་སོ་སོ་ག་རེ་བྲིས་ན་འགྲིག་ར། རྣམ་པ་དང་པོ་དེ་ལ་caring། གཉིས་པ་དེ་ལ་sharing འགྲོ། ད་ག་རེ་བྲིས་ན་འགྲིག་ར། དེ་ལ་མིང་བཏགས་བཞག་ན་འགྲིག་ད། ལྒམ་བུ་མིང་དེ་ལ་བྱས་ར། དེ་ནས་Would you like to tell the class a story about any of these balloons? ད་balloon རེ་རེ་ལ་མིང་རེ་རེ་བཏགས་ས། བྱམས་སྐྱོང་དང་ལྡན་པ་འགྲོ། ད་འདི་ག་རེ་མཚོན་གོ་རེད། ད་ཡིན་གྲོགས་པོ་འདུ་ཤེས་དེ་མཚོན་པའི་ཆེད་ར། མི་གཉིས་པ་གྲོགས་པོ་དེ་བྱེད། ད་ག་ན་གྲོགས་པོ་འདི་གི་birthday ར། འདི་གི་ཡང་དེ་གྲོགས་པོ་དེ་མཚོན་བྱེད་ཀྱི་དེ་འདྲ་བྲིས་པ་བྱེད། ད་ག་ལ་ཁྱེད་རང་གིས་ཨ་ནི་སྒྲུང་བཤད་མཁན་གྲུབ་འདུག་པས། སྒྲུང་བཤད་ཀྱི་འདུག་པས། བཤད་ཡིན་པས། ད་balloon དེ་ཚོ་སྐོར་ལ་ར། Balloon གང་རུང་ཅིག་སྐོར་ལ། ལ་ཙམ་པ་ད་གལ་སྲིད་འདི་ལྔ་དྲུག་པ་འདི་truthful འགྲོ་ཡིན་པ་ཡིན་ན་ར། བདེན་པ་ལ་ཙམ་པ་ད་བདེན་པ་སྐོར་ལ་སོ་སོ་གི་གྲོགས་པོ་དང་འབྲེལ་བའི་གི་གྲོགས་པོ་དང་འབྲེལ་བ་དང་འབྲེལ་བའི་གི་སྒྲུང་འགྲོ་བཤད་ན་འགྲིག་ར། དེ་འདྲའི་འགྲོ་ལ་ཡིན་ཟེར། དེ་ནས་loving grandfather. Grandfather ལ་ད་བརྩེ་བ་སྤྲད་པ་དག་ལ་གོ་ཆོག་ཟེར་ར། Loving grandfather བྱས། དང་པོ་འདི་ལ་ཁོ་རང་ཉིད་ད་ཁོ་རང་ཉིད་ཀྱི་grandfather ལ་བརྩེ་བ་འགྲོ་དེ་ར་དེ་སྟོན་དགོས་ཟེར། བུ་མོ་འདི་ག་ལ་དུ། Ever since grandpa fell down and sprained his arm, he has changed. Ever since ལ་ད་དེ་ནས་ལས་ར་དུས་ཚོད། Grandpa ནི་grandpa ལ་ན་སྤོ་བོ་ལ་ར། སྤོ་བོ་ལ་མ་རིལ་སོང་བ། Fell down ལ་ན་རིལ་བ་རེད་བ། རིལ་བྱས་ཨ་ནི་sprain his arm ལ་ན་ད་ང་ཚོ་ལག་པ་ཏིས་ཡི་ཏི་ཆིག་ར། Muscle འདི་ཚོ་ཏིས་ཤིག་གི་འཕྲོ་རང་ལག་ལ་ན་ཚ་འགྲོ་སུས་ར། དེ་འདྲས་ལ་sprain ཆགས་དེ་རེད། དེ་འདྲས་ཆགས་ནས་བཟུང་བྱས་ཨ་ནི་ཁོ་change བྱས་སུ་འགྱུར་བ་འགྲོ་སོང་ར། བུ་དེ་ག་ལ་རེད། He has become very quiet. ཁོ་དཔེ་ཨ་ནི་ཁུ་སིམ་པོ་ཆགས་སོང་། He does not even speak to us. ཁོས་ང་ཚོ་ལ་ཡང་སྐད་ཆ་བཤད་ཀྱི་མི་འདུག་ལ་ར། དེ་ནས་བུ་མོ་དེ་ཡིས། He keeps sleeping the whole day. ཁོ་ཉི་མ་ཉིན་གང་ཉལ་བསྡད་ཀྱི་འདུག He is very sad. ཁོ་དཔེ་སེམས་པ་སྐྱོ་དུ་ཤག He does not even go out. ཁོ་ཕྱི་ལོགས་ཡང་འགྲོ་གི་མི་འདུག་ལབ། ཁོ་རང་གཉིས་བར་ལ་སྐད་ཆ་བཤད་དེ་ད། ད་ཁོ་རང་གཉིས་ཀྱིས་ག་རེ་སྟོན་གྱི་འདུག Grandfather ལ་བརྩེ་བ་དེ་སྟོན་ཡ་སྟོན་གྱི་འགྲོ་ཞིག་ད། དེ་གི་loving grandfather བྱས།